ཚང་མ་ལ་ཞོགས་པ་བདེ་ལེགས། Good morning. ད་དེ་རིང་ང་འཆི་མེད་བྱང་ཆུབ་ལ་སླེབས་ཡོད་རེད། ད་དེ་ལ་ང་ཚོ་ཉིན་མོ་ཁ་སང་མཚན་གཅིག་དེ་རེད། ད་དེ་ལ་གནས་སྐོར་འདྲ་བོ་འགྲོ། ད་སང་ཉིན་ཚེས་པ་10་ལ་ཚོགས་བཏང་། ད་ཉིན་མོ་ཚེས་པ་9་དང་10་ལ་ཚོགས་འདྲ་བོ་བཏང་ཕྱིན་དེ་རེད། ད་ངས་འཆི་མེད་བྱང་ཆུབ་ག་ཅིག་ད་གནས་འདྲ་མི་འདྲ་ལ་ཡོད་ཀྱི་གནས་དང་དེ་ཚོ་གི་ལ་ངས་ཁྱེད་ཚོ་ལ་གནས་བརྙན་ཐུང་འདི་ནང་ལ་ཏན་ཏན་ཏན་གྱི་བྱེད་དགོས། ཁྱེད་རྣམ་པ་ཚོ་གཟིགས་ཤོག་སྨོན་ལམ་ཡག་པོ་ཅིག་བཏབ་ཤོག་ཨོ་ལགས་སོ། ཨོ་ད་འདི་ཞོགས་པར་དེ་ང་ཚོ་དེ་ལ་དེ་བ་མཚན་གཅིག་དང་། ད་ང་ཚོ་བྷི་རེག་ཕ་སི་ཊི་འདྲ་ད་ང་ཚོ་མང་པོ་ཡོད་རེད། ཨ་ནི་ང་ཚོ་བླ་མ་དེ་ཚོ་ཡོད་རེད། མཁན་པོ་ཡོད་རེད། སྤྲུལ་སྐུ་ཡོད་རེད། ཨ་ནི་རྣམ་གྲོལ་གླིང་ག་ཅིག་ང་ཚོ་གྲྭ་པ་རོགས་པ་མང་པོ་ཡོད་རེད། ཨ་ནི་ཡོད་རེད། ཨ་ནི་ང་ཚོ་ལྷག་པར་དུ་ནི་བལ་ཡུལ་ག་ཅིག་རྟ་མང་ཚོགས་པ་ཡོད་རེད། ཁོང་རྣམ་པ་ཚོ་ནི་འགོ་ཁྲིད་རེད། མི་མང་ཡང་མང་པོ་ཡོད་རེད། ཨོ་དོ་སི་རེད་ད། དེ་ལ་ཞོགས་ཇ་བཟོ་དེ་རེད། ང་ཚོ་ཐབ་ཚང་། ཨོ་དེ་འདྲ་རེད། ནང་ལོགས་ལ་ཡོད་རེད་ཁ་ལག་འདི་རེད་ད། ང་ཚོ་བླ་མ་མཆོག་जी। फर्स्ट डे तपाईँको कस्तो अनुभव भयो त नि दामन? ठिकै छ। ठिकै छ। कहाँ कहाँ घुम्नुभयो त अहिले? एकदम घुम्नु छैन अब। ཨོ་ད་ནེ་པཱལ་སྐད་ནས་འདི་ལ་དེ་ས་ཆ་དེ་ལ་ད་མན་ལེ་ད་མན། आमा, चिया मिठो थियो। चिया एकदम राम्रो बनाएको रहेछ दाजुले। हुन्छ त। अब यहाँ पेट्रोल कहाँ पाउँछ भाइ? पेट्रोल तपाईँको छ? अन्नै छ है भित्र। बोतल छ। त्यो माथि पाउँछ। ए, ए, बोतलमा छ कि के छ? ཞོགས་ཇ་རེད། ཞོགས་ཇ་བྷི་རེག་ཕ་སི་ཊི། ཨོ་ད་ལ་མོ་ཊ་དེ་རེད་ས། དེ་རིང་གནམ་གཤིས་ཡག་པོ་འདུག་ད། འདི་ཚོ་རེད་ཡང་འདི་ཚང་མ་ད། ད་ལམ་ཁ་ལ་འགྲོ་དེ་རེད། འཆི་མེད་བྱང་ཆུབ་ཁ་ཆེ། རིན་པོ་ཆེ་ཆོས་ས་དེ་མེ་ཏོག་དེ་དེ། མེ་ཏོག་རྩ་ཆེན་གྱི་རེད་ཟེར་གི་འདུག་ད། ཀ་ཀ་དེ་ཕུལ་ཟེར་དེ་རེད་ད། མེ་ཏོག་དེ་མི་འདྲ་བ་འདུག་ད། དྲི་མ་ཞིམ་པོ་ཡོད་འདུག་ནམ་རྒྱུན་དང་མི་འདྲ་བ་འདུག་དེ་ཚོ་མེ་ཏོག་དེ་ཚོ་ཡ་མཚན་པོ་རེད་ཤག་ནས་གུ་རུ་རིན་པོ་ཆེ་གི་ད་བྱིན་རླབས་དེ་དེ་མང་པོ་ཞུགས་འདུག་कहिले पानी सक्यो है, चढ चढ। पानी सकेपछि अनि बुढोले के भन्थ्यो मलाई, "पेम्मा, म यहीँ मरौँ, के गरौँ, मलाई नहेरिदिने, म मर्नै थाल्यो, पानी छैन" भने। "ओहो" भनेर फेरि त्यहाँबाट 25 लिटरको पानी बोकेर, हेर्नु त। त्यहाँ घरदेखि है? अँ, घरदेखि। अझ कहाँ, अहिले पो धारा छ त, नभए तल पुग्नु पर्थ्यो। दिनभरि अनि बाजेको सेवा गरेर गर्दा 6 महिनासम्म सेवा गर्यो। अनि पछि बेला आउँदा त त्यो जुगाले कति खायो हो? जुगा पनि अब टिप्दै फ्याँक्दै, अघायो टिप्दै फ्याँक्ने गर्दो रहेछ। अनि त्यो जुगा आउँछ, फेरि टोकिरहन्छ। कान पनि रगत, आँखा पनि रगत, त्यस्तो भएको थियो कि त्यो बाजेलाई। मैले 6 महिना मात्रै बाजेसँग पनि कष्टै भोगेँ जङ्गलमा। अहिले यहाँ एकजना गुरु पनि हुनुहुन्छ फुकुमा। त्यही हो। टाढो छ है? टाढो छ नि, बिचमा कपाड धुने हुनु। बाजेको त कपाड धुन पनि एकान्तरमा लगेर धुनुपर्छ। कसैले देख्ने ठाउँमा पनि धुन पनि नमिल्ने। है? हेर्नुहोस् त। त्यो जङ्गलतिर कहाँ होला पानी भनेर जहाँ गहिरो छ ठेउरीमा। अस्ति नै, अब यस्तो कपडाहरू पुरा मैलो न मैलो हुन्छ। त्यो मैलो यहाँ बस्यो, अनि यहाँ पढ्ने कि। हजुर। མི་མང་མ་ཚང་མ་འཆམ་དཔོན་གྱི་དེ་བསམ་བློ་མང་པོ་ཞུ་བྱས་དེ་འདྲ་རེད་ཟེར་གི་འདུག་ད་དེ་གུ་རུ་རིན་པོ་ཆེ་གི་ད་དེ་བྱེད་རྒྱུ་རེད་ཟེར་གི་འདུག་ད་བྱིན་གྱིས་བརླབས་རྒྱུ་ནི་རེད་ཟེར་གི་འདུག་अनि पछि बेला अनि बाजेले त्यो त्यसको माथि छेउटन जस्तो बनाउने भनेर चाहिँ फेरि सिमेन्ट बोक्नु ल्याएँ 5-6 किलो। फेरि पाल्नु पुगेँ म। ल्याएर अनि भ्याउले बनाएको हो यो। अनि फेरि जुन र घाम जस्तो बनाएको थियो क्या। འདི་ར་ཆེ་རེད། ཨེ་ཏི་ཀ་བོ་སུ་བ་ནི། སུན་པ་ཏིས། གསེར་གྱི་མེ་ཏོག་ཟེར་འདི་རེད་ད། ད་དེ་ཚོ་བྱིན་རླབས་ཆེན་པོ་རེད་ལ། ཨོ་ད་དེ་སྔ་མ་གུ་རུ་རིན་པོ་ཆེ་དེ་ལ་ཞལ་ལག་བཟོས་རེད་ཟེར་གི་འདུག་ད་དེ་ས་ཆ་དེ་རེད་ཟེར་གི་འདུག་གུ་རུ་རིན་པོ་ཆེ་གི་ད་ཞལ་ལག་བཟོས་ས། གུ་རུ་རིན་པོ་ཆེ་को खाना बनाउने ठाउँ। ད་དེ་ལ་རེད་ཟེར་གི་འདུག་ད། ཨོཾ་སརྦ་དྷརྨ་སིདྡྷི་ཧཱུྃ། ཨོཾ་སརྦ་དྷརྨ་སིདྡྷི་ཧཱུྃ། हात्ती सुँड। हात्ती के हात्तीको? What are you? यो गणेश ढुङ्गा, गणेश ढुङ्गा। गणेश ढुङ्गा। हात्ती। उसको सुँड। ལ་རི་གུ་ན་སི་ཚོ་ཡི་ཚོ་ཡི་ཏཱ་ལི་མེ་ཏོག་དེ་གུ་རུ་རིན་པོ་ཆེ་ལ་མཆོད། ད་མེ་ཏོག་དེ་སྙིང་རྗེ་པོ་འདུག་གུ་རུ་རིན་པོ་ཆེ་མཆོད། རིན་པོ་ཆེ་ག་ཅི་ནས་རེད། ནམ་རྒྱུན་ང་ཚོའི་བར་ཆད་ལམ་སེལ་ལ་འདི་ནས་རྒྱ་གར་བོད་ཀྱི་ས་མཚམས་སུ་བྱིན་གྱིས་བརླབས་ནས་བྱོན་པའི་ཚེ་ལ་ད་དེ་རེད། ད་དེ་ལ་ནི་སློབ་དཔོན་པདྨ་འབྱུང་གནས་ག་ཅི་ཐུབ་པ་ག་ཅི་ད་དེ་ཡོད་རེད། ད་དེ་ང་ཚོ་ཞེ་དྲག་ཅིག་མཐོང་མི་འདུག हाम्रो दार्जिलिङ सिक्किम पनि नेपाल थियो अरे कि, इन्डिया बनाइदियो नि त। त्यही भएर यहाँ चाहिँ गुरु रिम्पोछेले स्थापना थियो अरे कि यहाँ। དེ་འདུག देख्नुभयो? यो है? देख्नुभयो? རྒྱ་གར་བོད་ཀྱི་ས་མཚམས་བྱིན་གྱིས་བརླབས་ནས་བྱོན་པའི་ཚེ་ས་མཚམས་ད་བྱིན་གྱིས་བརླབས་ཀྱི་དེ་རེད་འདུག་མོ་བི་ཛོ་གོར་བིན་པོ་སི་དེ་མོ་དོར། མོ་ཛོ་གོར་སི་ནི་མོ་དོར། མོ་ཛོ་གོར་སི་ནི་མོ་ཛོ་སི་ནི། མོ་ཛོ་སི་ནི། མི་བྱང་ཆུབ་ལས་སོ་ཕའི་ནལ་ལི། མི་བྱང་ཆུབ་ཆོས་སོ་ད་དགོངས་ནས་གསུམ། དེ་ནས་བྱིན་རླབས་ཆེན་པོ་བྱུང་། ཁྱེད་རང་རྣམ་པ་ཚོ་ད་སླེབས་ད་དེ་སྔ་ཕལ་ཆེར་སླེབས་མེད་པ་ཡིན་ན། ངས་ཀྱི་ནས་བི་ཌིའོ་དེ་བརྙན་ཐུང་དེ་གཟིགས་ནས་སྨོན་ལམ་ཡག་པོ་བཏབ་ཨ་ནི་སྨོན་ལམ་ཟེར་དེ་འགྲུབ་འགྲོ་གི་རེད། གལ་ཆེན་པོ་རེད་སྨོན་ལམ་བཏབ་ཡ་དེ། ད་དེ་འདྲའི་རུ་དངོས་གནས་གསུམ་ཡང་ཆེན་པོ་ཡོད་རེད། ད་དེ་ཚོའི་གནས་དེ་ཚོ་དངོས་གནས་ཚང་མ་ངོ་སྤྲོད་གནང་མཁན་ང་རང་ཚོ་གི་སྐྱབས་རྗེ་བྱེ་བྲག་རིན་པོ་ཆེ་དང་དུས་རྒྱུན་སྐུ་གོང་མ་དང་ཨ་ནི། ཁ་སང་ང་རང་ཚོ་གི་ད་རྡོ་གྲུབ་རིན་པོ་ཆེ་ཁོང་རྣམ་པ་ཚོ་རེད། གནས་ཡིན་པ་དེ་ལ་ང་རང་ཚོ་ཐེ་ཚོམ་སྤུ་ཙམ་ཞིག་ཡོད་མ་རེད། བྱས་ཙང་ནི་སྨོན་ལམ་ཡག་པོ་བཏབ་ཤོག་ད་དངོས་གནས་སྨོན་ལམ་ཡག་པོ་བཏབ་ཤོག་སྨོན་ལམ་ཟེར་མཁན་དེ་ཐེབས་འགྲོ་གི་རེད། དངོས་གནས་སྨོན་ལམ་བཏབ་ཡ་གལ་ཆེན་པོ་རེད། ད་དེ་དེ་རེད་ད་ཆུ། ཆུ་མིག་བྱང་ཆུབ་ག་ཅི་ད། ཁོང་རྣམ་པ་ཚོ་གོ་སྒྲིག་རེད་ཚོགས་པ་ག་ཅི་ད། ཨོ་ད་ཡ་མཚན་པོ་འདུག་ད་དངོས་གནས། ཆུ་མིག་བྱང་ཆུབ་ཟེར་ད། ཨོ་ད་དེ་འདྲ་དེ་མཆོད་པ་རེད། ད་ཁོང་ཚོ་མཆོད་པ་དེ་དཔེ་རྒྱ་ཆེན་པོ་བཤམས་འདུག་ད་འདི་རེད། ད་ངོ་མ་སྒྲུབ་ཆུ་དེ་ན་ཡོད་རེད། ད་ངོ་མ་སྒྲུབ་ཆུ་དེ་ལ་ཡོད་རེད། ད་འདི་རེད་ངོ་མ་སྒྲུབ་ཆུ། ཡང་ཚང་མ་ཞུ་བྱེད་ཡོད་རེད། ད་དེ་ལས་ཚུལ་དུ་ད་ད་ཅིག་མཇལ་ཞུ། ཨོ་དེ་རེད། ད་ངོ་མ་གསུམ། མ་བ་ཟ་བ་དེ་གསུམ། དེ་སྒྲུབ་ཆུ། ཆུ་མིག་བྱང་ཆུབ་ཀྱི་ཆུ་སྒྲུབ་ཆུ། འོ་དེ་རེད་ད། མ་བ་ཟ་བ་དེ་གསུམ། མ་བ་ཟ་བ་དེ་གསུམ། यो चाहिन्छ? सेतो होइन, यो त सिम्पलै ओछ्याउनुपर्छ। अरू त्यो ऊ चाहिँ त्यो दुइटा देऊ त भाइ। त्यो ढेङ्गो चाहिँ दुइटा देऊ त यता। དེ་ལ་གུ་རུ་རིན་པོ་ཆེ་གི་ཞལ་རང་བྱོན་ཆོས་རེད། ད་ཅི་བྱེད་ཤོག་ཁྱེད་རྣམ་པ་ཚོ། དངོས་གནས་དྲང་གནས་ཡ་མཚན་པོ་འདུག་སྨོན་ལམ་ཡག་པོ་བཏབ་ཤོག་དེ་ཞུ་བ་ཉིད་འགྲམ་ནས་ཁྱེད་རྣམ་པ་ཚོ་ལ་གཟིགས་འབུལ་ཞུ་བ། དེ་དོ་དེ། ཁྱེད་རྣམ་པ་ཚོ་དེ་ཟེར་དེ། དངོས་གནས་དེ་ཡ་མཚན་པོ་འདུག་ད། དེ། ཨོ་དེ། ཨོ་མ་མ་ཟེར་བ་རེད་མ་ཟེར་भाईजी, आप कुछ बोलना चाहेगा? हाँ, मैं क्या बोलूँ? ཁོ་ང་ཚོ་དེ་རྣམ་གྲོལ་གླིང་ག་ཅེ་གྲྭ་པ་རེད། ཀུ་ཤུ་རེད། ཁོང་དཔེ་ཡག་པོ་རེད། ཅིག་བཀྲ་ཤིས་བདེ་ལེགས་ར་ཅིག་ལབ་ར་བྱེད་ད། ཚང་མ་ལ། བཀྲ་ཤིས་བདེ་ལེགས་ལ། ནམ་མཁའ་ནི། མ་རྙེད་དོ། འདོད་པའི་ཡོན་ཏན་ཟད་པ་མེད་པར་བསྔོ། བདག་གིས་དུས་གསུམ་བསགས་པའི་སྡིག་སྒྲིབ་རྣམས། དཀོན་མཆོག་བདེ་གཤེགས་སྐུ་ལ་མཆོད་པ་རྣམས། སྦྱིན་སྲེག་མེ་མཆོག་འདི་ཡིས་དག་གྱུར། གཡས་གཡོན་གྱི་ཁོར་ཡུག་རེད། ད་དེ་དེ་འདྲ་ཞིག་འདུག་གཡས་གཡོན་དེ་ལ་མཚམས་ཁང་མང་པོ་འགྲོ་འདུག་འོ་ཡ་ད་འདི་རེད། ད་རྗེས་ཤོག་ཨོ་ད་གུ་རུ་རིན་པོ་ཆེ་ག་ཅིག་ད་དེ་རེད། ཆུ་མིག་བྱང་ཆུབ་ག་ཅིག་དེ་ཆུ་སྒྲུབ་ཆུ་ཟེར་ན་ད་དེ་འདྲ་རེད་ད། ཨོ་ད་ཡ་མཚན་པོ་ཞིག་འདུག་ད་དངོས་གནས་དངོས་གནས་རེད་འདུག་དཀོན་མཆོག་གསུམ་གུ་རུ་རིན་པོ་ཆེ་མཁྱེན་ད།